སྲིད་འཛིན་ཌོ་ནལ་ཊམ་གྱིས་ཁེངས་སྤོབས་ཆེན་པོའི་སྒོ་ནས་ཁོང་གི་ཐོག་ལ་ཁྲིམས་སྦྱོར་ཉེས་འཛུགས་འདིའི་འགན་འཁྲི་རྩ་བ་ནས་ངོས་ལེན་གནང་གི་མེད་པ་རེད། ངས་འགན་འཁྲི་ངོས་ལེན་བྱེད་ཀྱི་མ་རེད། དམངས་གཙོ་ཚོགས་པའི་འཐུས་མི་ཚོས་དེ་རིང་གྲོས་ཚོགས་འོག་མའི་འཐུས་མི་རྒྱས་འཛོམས་ཀྱི་ཐོག་ལ་འོས་བསྡུ་གནང་རྒྱུའི་དོན་དུ་ཁྲིམས་སྦྱོར་ཉེས་འཛུགས་ཀྱི་དོན་ཚན་ཁག་གཏན་འབེབས་གནང་ཡོད་པ་རེད། དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཇིམ་མེག་གྷོ་ཝན་གྱིས་གསུངས་དོན། No one should be allowed to use the powers of the presidency. སུ་ཞིག་ལ་ཡང་སྲིད་འཛིན་ལས་ཁུངས་ཀྱི་སྐུ་དབང་བེད་སྤྱོད་བྱས་ནས་ང་ཚོའི་འོས་བསྡུ་ལ་གནོད་སྐྱོན་གཏོང་རྒྱུའི་གོ་སྐབས་སྤྲོད་རྒྱུ་ཡོད་མ་རེད། ང་ཚོ་ཚང་མས་སྲིད་དོན་ཚོགས་པ་ཞིག་སྲུང་སྐྱོབ་བྱ་རྒྱུ་མ་ཡིན་པར་ཨ་མི་རི་ཀའི་རྩ་ཁྲིམས་སྲུང་སྐྱོབ་བྱེད་རྒྱུའི་ཁས་ལེན་དམ་བཅའ་འཇོག་དགོས་ཀྱི་རེད། ལོ་རྒྱུས་ཀྱིས་ང་ཚོའི་ཐོག་ལ་ཉམས་ཚོད་བྱེད་བཞིན་པ་རེད། History is testing us. འོན་ཀྱང་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་འབྱུང་འགྱུར་ལོ་རྒྱུས་ཀྱི་ལྟ་ཚུལ་མི་འདྲ་བ་ཞིག་གི་རེ་བ་བྱེད་ཀྱི་ཡོད་པ་རེད། སྤྱི་མཐུན་ཚོགས་པའི་འཐུས་མི་ཊོམ་ཀོལ་གྱིས་བརྗོད་དོན། There's no way this can or should be viewed as legitimate. སུ་ཞིག་གིས་ཀྱང་ཉེས་འཛུགས་ཀྱི་བརྒྱུད་རིམ་དེ་ལུགས་མཐུན་ཞིག་ལ་ངོས་འཛིན་བྱ་ཐབས་ཡོད་མ་རེད། དམིགས་བསལ་སྤྱི་མཐུན་ཚོགས་པའི་འཐུས་མི་གྲངས་ཉུང་གི་ཁེ་དབང་དེ་དག་ལ་རྩིས་མེད་ཀྱི་ཐོག་ནས་སྲིད་དོན་གྱི་འཁྲབ་སྟོན་འདི་ལ་ཨ་མི་རི་ཀའི་མི་མང་གིས་ངོས་འཛིན་བྱེད་ཀྱི་མ་རེད། དེ་རིང་གྲོས་ཚོགས་འོག་མའི་ནང་ལ་འོས་བསྡུ་འདིའི་ཐོག་ནས་ཌོ་ནལ་ཊམ་ཨ་མི་རི་ཀའི་ལོ་རྒྱུས་ཀྱི་ནང་ལ་ཁྲིམས་སྦྱོར་ཉེས་འཛུགས་བྱས་པའི་སྲིད་འཛིན་གསུམ་པ་དེ་ཆགས་རྒྱུ་ཡིན་པ་རེད། ཨ་མི་རི་ཀའི་དེང་རབས་ལོ་རྒྱུས་ཀྱི་ནང་ལ་སྲིད་འཛིན་གྱི་ཐོག་ལ་ཁྲིམས་སྦྱོར་ཉེས་འཛུགས་ཐེངས་གསུམ་ཚང་མའི་ནང་ལ་འགན་འཁུར་ཐེ་གཏོགས་གནང་མཁན་སྐུ་ཞབས་ཇོ་ལོ་ཧྥ་རན་གྱིས་སྲིད་འཛིན་ཊམ་གྱི་བྱ་སྤྱོད་འདི་དག་ནི་ཉེན་ཚབས་ཆེ་ཤོས་དེ་རེད་ཅེས་གསུངས་ཡོད་པ་རེད། It's never happened before. སྲིད་འཛིན་ཞིག་གིས་ཁྱེད་རང་གི་བྱེད་ཕྱོགས་འདི་ལ་ང་འདོད་པ་མེད་ཅེས་བརྗོད་ནས་ཁྱེད་རང་ལ་གནས་ཚུལ་མཁོ་སྤྲོད་བྱེད་ཀྱི་མིན་ཅེས་བརྗོད་པ་དེ་ཡ་མཚན་ཡིན་པས་རྒྱལ་ཁབ་འདིའི་ལོ་རྒྱུས་ཀྱི་ནང་ལ་ད་བར་བྱུང་མྱོང་མེད་པ་ཞིག་རེད། འདི་ལོ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་ལ་སྲིད་འཛིན་ཌོ་ནལ་ཊམ་གྱི་ཐོག་ལ་ཁྲིམས་སྦྱོར་ཉེས་འཛུགས་ཀྱི་འཐབ་རྩོད་འདི་ཡིས་སྲིད་དོན་ཚོགས་པའི་ཕྱོགས་རིས་འཐེན་འཁྱེར་ཇེ་ཆེར་ཕྱིན་ཡོད་པ་དང་། རིང་མིན་ཁྲིམས་བཤེར་དངོས་གཞི་འདི་ཡིས་གྲོས་ཚོགས་གོང་མའི་འཐུས་མི་ནང་ཁུལ་ལ་འགལ་ཟླ་ཇེ་ཆེར་འགྲོ་ངེས་ཡིན་པ་རེད། གྲོས་ཚོགས་གོང་མའི་ནང་ལ་སྤྱི་མཐུན་ཚོགས་པའི་འཐུས་མི་གྲངས་མང་གི་དབུ་ཁྲིད་ཀྱིས་ཁོང་གིས་སྲིད་འཛིན་ཕོ་བྲང་དང་མཉམ་དུ་ལས་དོན་ཟུང་འབྲེལ་གནང་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། སྤྱི་མཐུན་ཚོགས་པའི་འཐུས་མི་མིཆ་མེ་ཀོ་ནེལ་གྱིས་བརྗོད་དོན། The Senate is meant to act as judge and jury. གྲོས་ཚོགས་གོང་མ་ནི་ཁྲིམས་དཔོན་དང་བཤེར་དཔང་གཉིས་ཀའི་འགན་འཁུར་གྱི་ཐོག་ནས་ཁྲིམས་བཤེར་བྱེད་མཁན་དེ་ཡིན་པ་ལས་སྲིད་དོན་ཚོགས་པའི་ཕྱོགས་རིས་ཀྱི་དྲི་ཞིབ་དེ་དག་བསྐྱར་ཟློས་བྱེད་མཁན་ཞིག་མ་རེད། འོན་ཀྱང་དམངས་གཙོ་ཚོགས་པའི་གྲོས་ཚོགས་གོང་མའི་དབུ་ཁྲིད་ཀྱིས་གྲོས་ཚོགས་གོང་མའི་ཁྲིམས་སྦྱོར་ཉེས་འཛུགས་ཀྱི་བརྒྱུད་རིམ་འདི་ནི་སྲིད་འཛིན་ཞིག་གི་ནག་ཉེས་འགན་འཁྲི་དང་ལེན་བྱེད་རྒྱུར་དམིགས་པའི་བརྒྱུད་རིམ་གལ་ཆེན་ཞིག་རེད་ཅེས་གསུངས་ཡོད་པ་རེད། སྐུ་ཞབས་ཅག་ཤུ་མར་གྱིས་བརྗོད་དོན། Mitch McConnell said proudly. མིཆ་མེ་ཀོ་ནེལ་གྱིས་ཁོང་རང་ཕྱོགས་རིས་མེད་པའི་བཤེར་དཔང་ཞིག་མིན་ཞེས་གསུངས་པ་འདི་ཨ་མི་རི་ཀའི་མི་མང་ཚོ་ལ་འདོད་མོས་ཡོད་དམ། ངས་གྲོས་ཚོགས་གོང་མའི་འཐུས་མི་ཚང་མ་ལ་ཁྱེད་རྣམས་ཕྱོགས་རིས་མེད་པའི་བཤེར་དཔང་ཞིག་ཡིན་ནམ་ཞེས་དྲི་བ་བྱེད་ཀྱི་ཡོད། མཐའ་དོན་དུ་གྲོས་ཚོགས་འོག་མའི་ནང་ལ་སྲིད་འཛིན་ཌོ་ནལ་ཊམ་གྱི་ཐོག་ལ་ཟླ་བ་3་མིན་ཙམ་གྱི་རིང་ལ་ཁྲིམས་སྦྱོར་ཉེས་འཛུགས་ཀྱི་བརྒྱུད་རིམ་འདི་དེ་རིང་མཇུག་བསྡོམས་གནང་སྟེ་ཕྱི་ལོ་གསར་པ་2020་ཐམ་པའི་ནང་ལ་གྲོས་ཚོགས་གོང་མས་སྲིད་འཛིན་ཌོ་ནལ་ཊམ་གྱི་ཐོག་ལ་ཉེས་འཛུགས་ཀྱི་ཁྲིམས་བཤེར་དངོས་གཞི་དེ་གནང་རྒྱུ་ཡིན་པ་རེད།